འོངས་པ་བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན། མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། གནས་སྟངས་ཅིག་བཟོ་ཐུབ་ཡོད་རེད་བསམ་གི་འདུག་བཟོ་ཐུབ་ཡོད་རེད་བསམ་གི་འདུག་དེ་མ་འོངས་པ་སུ་འདྲ་ཞིག་སླེབས་པ་ཡིན་ནའི། ད་ལྟའི་འགན་འཁྱེར་མཁན་ཡིན་ནའི་རེད། མ་འོངས་པ་འགན་འཁྱེར་མཁན་ཚང་མ་ལོག་གི་ཏན་ཏན་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ངས་བཟང་ཕྱོགས། མ་འོངས། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། དེ། ཟེར་ན། ས་ཡ་གཅིག་དང་ཕྱེད་ཀ་དེ་ག་པར་ཕྱིན་པ་རེད། འདི་ལྐོག་ཟ་རུལ་སུངས་རེད་མ་རེད། མིའི་པ་ཀེཊ་ནང་ཕྱིན་ཏེ་མིའི་པ་ཀེཊ་ནང་ཕྱིན་ཡོད་མ་རེད། འདི་ངས་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད། ས་ཡ་གཅིག་དང་ཕྱེད་ཀ་འདི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཁང་པ་ཉོ་ཡག་གི་ཆེད་དུ་འགྲོ་སོང་བཏང་པ་རེད་ཟེར་ནས་འདི་ངས་གསལ་པོ་བྱས་ཞུ་ཐུབ་ཀྱི་ཡོད། ངས་ད་ལྟ་ཁྱེད་རང་དྲི་བ་འདི་ལ་ལན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་ཡ་གཅིག་དང་ཕྱེད་ཀ་དེ། ང་ཚོ་མཇལ་ཁ་སྐབས་དེ་ཐུགས་ཀྱི་གནས་ཚུལ་འདི་ཁ་སང་བཀའ་ནན་པོ་གནང་གི་འདུག་ད་གང་ལྟར་དོལ་རྒྱལ་བསྟེན་མཁན་ཚོ་ད་ཤི་བའི་རྗེས་ལ་ཡ་འདྲེ་འཁོར་ལ་སྐྱེ་ཡ་ཡིན་པ་དེ་ངས་ཐག་ཆོད་ནས་བཤད་ཐུབ་ཀྱི་རེད་ཟེར་ནས་སྐུ་མདུན་བཀའ་གནང་གི་འདུག་ལ་ད་དེ་སྔོན་མ་མི་རིང་བ་ལྷོ་ཕྱོགས་དེ་བ་ལས། ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༧གོང་ས་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་གྲོས་མོལ་གྱི་རྗེས་རྒྱ་ནག་གཞུང་གིས་༧གོང་ས་མཆོག་རྒྱ་ནག་ལ་མགྲོན་འབོད་ཞུ་དགོས་པ་ཞིག་རེད་ཅེས་གསུངས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་གི་ཡིན། Dalai Lama's reincarnation has been chosen through the golden urn, but that is not true. The golden urn was introduced in 1993. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་གསར་འགྱུར་ལས་ཁང་སི་པུ་ནི་ཡི་བཅར་འདྲི། ཟླ་བ་གཉིས་ཀྱི་ལས་རིམ་བསྟན་འཛིན་རྡོ་རྗེས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་གཞུང་ནས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་གྲོས་བསྡུར་གནང་ཆེད་༧གོང་ས་མཆོག་རྒྱ་ནག་ལ་ངེས་པར་དུ་གདན་ཞུ་གནང་དགོས་ཀྱི་རེད་ཅེས་གསུངས་འདུག། སྲིད་སྐྱོང་སྐུ་སྒེར་གྱི་ངོས་ནས་བྱས་ན། རྒྱ་ནག་གཞུང་ནས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་གྲོས་བསྡུར་གནང་ཆེད་༧གོང་ས་མཆོག་རྒྱ་ནག་ལ་ངེས་པར་དུ་གདན་ཞུ་གནང་དགོས་ཀྱི་རེད་ཅེས་གསུངས་ཡོད་པ་གསལ་འདུག། ཨ་རིའི། ཨ་ནི་དང་པོ་སྤེན་པ་ཚེ་རིང་སྲིད་སྐྱོང་གི་འགན་འཁྱེར་བྱས་ཁོས་ལས་ཀ་དེ་ཏག་ཏག་བྱེད་ཀྱི་འདུག་མི་འདུག། ཁོས་འགན་དེ་ཏག་ཏག་འཁྱེར་གྱི་འདུག་མི་འདུག་དེ་མ་བལྟས་པ་བྱས་རྗེས། ཁོ་ཧང་གོག་གོན་མི་འདུག་ཅ་པལ་གོན་བཞག་ཟེར་ཡ་བཟོ་འདྲ་དེ་རེད། དེ་ཡ་རེད་བ། དེ་ཉི་མ་གཅིག་ཉི་མ་གཅིག་ཅིག་ཀོ་བ་ཅ་པལ་ཅིག་གོན་རེད། དེ་ཡས་མི་ད་ག་འདི་ལབ་གི་འདུག bathroom slipper ལ་ཁྲུས་ཁང་ནང་ལ་འགྲོ་ཡ་ཅ་པལ་དེ་འདྲ་མ་རེད་ད། ཀོ་བ་ཅ་པལ་གོན་པ་ཡིན། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་མི་སྐྱབས་ཤིག་ང་རིན་པོ་ཆེ་མང་པོ་ལམ་རིན་པོ་ཆེ་ས་ནས་ད་རིན་པོ་ཆེ་སློབ་མ་འདྲ་བོ་ང་རང་བརྩི་གི་ཡོད། དངོས་སུ་འཛིན་གྲྭ་ཁྲིད་མྱོང་མ་རེད་དེ་རིན་པོ་ཆེ་ཕྱག་ལས་གནང་སྟངས་ཚོ་བལྟས་ནས་ཕྱིན། རིན་པོ་ཆེ་ལོ་10་ཕལ་ཆེར་མང་ཆེ་བ་ཞིག་ཅ་པལ་གྱོན་ཕེབས་རེད། ཞུ་མཁན་གལ་དགོས་རྒྱུ་ཡོད་མ་རེད། ད་ང་ད་རིང་ཐེངས་མ་གཅིག་ཅ་པལ་གོན་དུས་ཙམ་པ་འདི་ཡང་པར་བརྒྱབ་བྱས་ཅ་པལ་གོན་དགོས། འདི་སྤྱོད་པ་སློང་མཁན་ཞེ་པོ་ཆགས་ས་རེད་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། ཁྱེད་རང་ཚོ་ནང་ལོགས་ལ་མ་འོངས་པ་ཁྱེད་རང་ཚོ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་སློང་མཁན་ཞེ་པོ་ཆགས་ས་རེད་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། ཁྱེད་རང་ཚོ་ནང་ལོགས་ལ་མ་འོངས་པ་ཁྱེད་རང་ཚོ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་སློང་མཁན་ཞེ་པོ་ཆགས་ས་རེད་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། དང་ལྷག་པར་དུ་ཅིག་དངུལ་གྱི་ཁེ་ཕན་གཅིག་པུ་གི་ཆེད་དུ་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཡང་མི་མང་མ་ཤེས་པའི་གི་གནས་སྟངས་དེ་ལས་གོ་སྐབས་བེད་སྤྱོད་བཏང་བྱས། ཨ་ནི་ཅིག་རིན་ཆེན་རིལ་བུ་ལ་སོགས་པ་རྫུན་མ་བཙོང་ཡ་སོགས་པ་འདུག་ཟེར་ན་ད་བཀག་སྡོམ་ཡོང་ཡ་དང་དེ་ཚོ་སྒང་ལ་ཡ་ཅིག་ཤུགས་རྒྱབ་དགོས་ཡ་དེ། ད་ད་འདོད་ཀྱི་འགྲོ་སྟངས་དེ་ཚོ་ཐོག་ནས་འགྲིག་གི་འདུག་འགྲིག་མི་འདུག་ད་འདོད་ཀྱི་འགྲོ་སྟངས་དེ་གས་དེ་བྱས་བསྡད་པ་དེ་གས་དེ་གི་ཨ་ནི། ག་ཚོད་རེད། གསོ་བ་རིག་པའི་སྨན་པའི་ལྷན་ཚོགས་སོ་འདྲ་པོ་ཅིག་འདུག་མི་འདུག་སོ་མེད་པ་ཡིན་ན་ད་སོ་བཟོ་ཡས་ལ་ག་རེ་བྱེད་དགོས་ཀྱི་འདུག་སྨན་པའི་ལྷན་ཚོགས་སོ་ཞིག་བརྒྱབ་པ་ཡིན་ན་ཨོ་དེ་ཚ་གི་རེད་ད། ཡང་མིན་ན་ཤ་རྡོག་རྡོག་ཅིག་གོ་གི་རེད་ད་ལས་ཅིག་གོ་རེད་པ་ད། དེ་མ་གཏོགས་ཅིག་སྨན་པའི་ལྷན་ཚོགས་ཡོད་པ་བྱས་ཨ་ནི་ཅིག་བཀའ་བཏང་པ་ཡིན་ནའི་ཉན་མཁན་མེད་ཆགས་པ་ཡིན་ན་ཆོག་ས་གང་ཡང་མི་འདུག་དེ་ཡིན་ཙང་མ་དེ་ཚོ་དྲན་ག་ཡིན་ན་ད་ཁྲིམས་དང་སྒྲིག་གཞི་ནང་ལ་བཟོ་དགོས་ཀྱི་ཡོད་ན་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་དེ་བཞུགས་ཡོད་རེད། སྐུ་ངོ་གིས་ད་ལྟ་གང་ཕྱག་ཞུ་དགོས་ཀྱི་ཡོད་ན་ཞབས་འདེགས་ཞུ་དགོས་ཀྱི་ཡོད་ན་ཞུ་གི་ཡིན་ཟེར་ནས་ཆང་ཡོད་སར་ཚང་མ་གསུངས་སོང་ཨ། དེ་ང་ཚོ་འཛིན་སྐྱོང་བཀའ་ཤག་ནང་ནས་ཡིན་པ་ཡིན་ནའི་ད་ད་ལོའི་ལོ་འདི་ལ་ངས་ད་རིང་ལས་འཆར་གཉིས། སྐད་ཆ་འདི་ཤུགས་ཆེར་ཆེར་འགྲོ་ཡས་ཀྱི་ལམ་ཁ་ཅིག་སྟོན་གྱི་འདུག་དེ་ཡིན་ཙང་ང་ཚོགས་གཙོ་ལས་གནས་ནས་དགོངས་པ་ཞུ་འགྲོ་ཡ་ཡིན་ཞུ་བ་ཡིན། ཁྱེད་རང་ཚོ་དཔེར་ན་བཀའ་ཤག་གི་ངོས་ནས་ཅིག་བྱེད་སྟངས་འདིའི་ཐོག་ལ་ཡ་ལན་མེད་པ་ཞིག་དང་དེ་ཅིག་མེད་པ་ཡིན་ན་ཨ་ནི་ད་ལྟ་བཀའ་ཤག་ད་སང་ཉིན་ནས་སྲིད་སྐྱོང་དེ་ཕེབས་ཀྱི་ཡོད་རེད་པ། ཁ་སང་ཕྱི་ཟླ་12ཀྱི་ཚེས་10ལ་ང་ཚོ་དེ་ཞི་བདེ་ཞེས་པའི་ལས་འགུལ་ཅིག་འགོ་ཚུགས་ཡོད། དེ་འདྲའི་སྒང་ལ་ཨ་ནི་ཅིག་ཁྱེད་རང་ཚོ་ངོས་ནས་ཅིག་ག་རེ་ལབ་དགོས་རེད། ད་ངོ་རྒོལ་ཅིག་དཔེར་ན་ཚབས་ཆེན་པོ་དེ་འདྲ་སྤེལ་ཡ་གི་འདི་འདྲའི་ཅིག་ངས་གོ་གི་འདུག་ད་དེ། སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་རི། མ་བི་ཀ་རབ་ཀ་རབ། བའི་བེན་ཏི། ཁོང་ལ་མ་ཅིག་ཕེབས་རོགས་གནང་ཁོང་ལ། ད་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་རང་ཚོ་བཀའ་ཤག་དེ་ཡིན་ན་ང་ཚོ། ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱིན་མི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་རེད་དེ་རེད། སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན་མོ་ལ་ཡ། དཔལ་དང་བསམ་པ་བཟང་པོ་བྱེད་ཡག་གི་ཉིན་མོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བཞུགས་གདན་འཇགས་རོགས་གནང་ཞུ་ཡ་ཡིན། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཡ་ཟ་ངེ་ཟིང་ངེ་དེ་འདྲའི་བྱེད་རྩ་བ་ཉིད་མ་རེད་གནང་ཞུ་ཡ་ཡིན། བཞུགས་གདན་འཇགས་རོགས་གནང་། དེ་ཞུས་པ་འདི་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ། ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་སོ་སོའི་དང་མི་རིགས་ཐོབ་ཐང་རྩོད་ཡག་གི་གཙོ་ཆེ་ཤོས་ང་ཚོའི་ད་བོད། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་སྒྲོལ་མ་ཡིན། ང་སྐུ་ངོ་ལ་དྲི་བ་གཅིག་ཡོད། སྐུ་ངོ་ལ་དྲི་བ་གང་ཡིན་ལབ་ན། 2016ནས་ད་ལྟ་བར་དུ་ང་ཚོའི་ཆིག་སྒྲིལ་གྱི་ནུས་པ་དེ་ཧ་ལས་པ་གི་ཉམས་བྱུང་། ཨ་ནི་སྐུ་ཚབ་ང་ཚོ་སྤྱི་ཚོགས་དེ་འདྲས་ཅིག་འཁྲུག་སྤྱི་ཚོགས་ཀྱི་ལྷིང་འཇགས་ལ་སྐུ་ངོ་གིས་བསམ་བློ་ཅིག་བཏང་མ་སོང་། ང་ད་དུང་ཡིན་ན་སྤྱི་ཚོགས་ལ་བསམ་བློ་བཏང་པ་མ་བཏང་པ་མ་ཟད་སྐུ་ངོ་གིས་ད་དུང་ང་ལ་སྐད་འབོད་རྒྱག་ཡ་མ་ཟད་ང་ཁ་ཆེམས་བཀག་དགོས་རེད་དེ་འདྲ་སྐུ་ངོས་གསུངས་སོང་ཡོད། སེམས་པ་དཔེ་སྐྱོ་བྱུང་ར། ཡིན་ནའི་གང་བྱས་གང་ལྟར་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་ཧ་ལས་པ་གི་ཉམས་བཅུག་སྐུ་ངོ་ཁྱེད་རང་གིས་ཡོད། ད་སྐུ་ངོ་ཁྱེད་རང་གིས་སྲིད་སྐྱོང་ཐོབ་པ་ཡིན་ན་ད་གཅིག་སྒྲིལ་མེད་པ་ཡིན་ན་ང་ཚོ་ག་རེ་ཡིན་ནའི་སྒྲུབ་ཐུབ་ཡ་མེད་པ་མ་རེད། ང་ཚོ་བོད་པ་ཚང་མ་གཅིག་སྒྲིལ་ག་འདྲ་བཟོ་ཡ་ཡིན། ང་ཚོ་ཚང་མ་ལུག་ལུག་ག་འདྲ་བཟོ་ཡ་ཡིན། ད་ལྟ་ང་ཚོ་དང་ཁྱོད་ཚོ་ལ་ནི་ཆགས་བསྡད་ཡོད་ད། སྐུ་ངོ་ཁྱེད་རང་དོན་དག་ནས་ད་ང་ཚོ་གཅིག་སྒྲིལ་ནུས་པ་ག་འདྲ་བཟོ་ཡ་ཡིན། གཅིག་སྒྲིལ་བཟོ་ཡ་གི་སྐུ་ངོ་ལ་འཆར་གཞི་ག་རེ་ཡོད། ང་ཚོ་མི་མང་གི་སེམས་ནང་མི་འདྲ་ན་ཚ་ཅིག་བཏང་པ་དེ་ཁྱོད་ན་ཚ་ག་འདྲ་སེལ་ཡ་ཡིན། ན་ཚ་བཏང་རྒྱུ་དེ། སྐུ་ཚབ་དོན་གཅོད་ནང་ལ་ང་ལ་སྐད་འབོད་རྒྱག་ཡོད་མ་རེད། ང་ཁ་ཆེམས་བཀག་དགོས་དེ་འདྲ་སྐུ་ངོས་གསུངས་སོང་བ། དེ་ཚོ་ང་ཚོ་ན་ཚ་དེ་ཚོ་སྐུ་ངོ་གིས་ག་འདྲ་སེལ་ཡ་ཡིན། ཆོལ་ཁ་གི་འཐེན་འཁྱེར་སྐུ་ངོ་ཁྱེད་རང་སྐབས་ནས་བྱུང་སོང་བ་ད། ཆོལ་ཁ་ཚང་མ་མཉམ་རུབ་ཅིག་ག་འདྲ་ཁྲིད་ཡ་ཡིན། འོན་ཏེ་སྐུ་ངོ་ཁྱེད་རང་སྲིད་སྐྱོང་ཐོབ་པ་ཡིན་ན་གཅིག་སྒྲིལ་གྱི་ནུས་པ་དེ་ག་འདྲ་སྤུངས་ཡ་ཡིན་ལབ་ནས་དྲི་བ་ཡོད་རེད་བ། དེ་ནས་དྲི་བ་གཉིས་པ་དེ། སྐུ་ངོ་ཁྱེད་རང་སྐུ་ཚབ་དོན་གཅོད་ནས་མར་བུད་ཚར་བའི་རྗེས་ལ་གོང་ས་མཆོག་གི་མཇལ་ཁ་ད་ལྟ་བར་དུ་རག་མི་འདུག་ག་རེ་ཡིན་ན་རྒྱུ་མཚན། རྒྱུ་མཚན་ག་བ་ལ་ཐུག་ཡོད་ན་དྲི་བ་བཏང་གི་འགྲོ། ཐུགས་རྗེ་གནང་། དབུ་མའི་ལམ་གྱི་ཐོག་ལ་ཡ་ཤར་བསྐྱོད་བྱེད་ཀྱི་ཡིན་གསུང་གིན་གསུང་གིན་ལ་ཡ་ཨ་ནི་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ཡིན། བོད་རྒྱལ་ལོ་ཟེར་ཏེ་ཏག་ཏག་བསྡད་ཀྱི་ཡོད་རེད་ཞེས་བྱས་ངས་བཀའ་འདྲི་འདི་ཞུ་ཡས་ཡིན། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ནང་ལོགས་ལ་ཡ་རང་རྒྱལ་གཞན་ཕམ་མེད་ཞེས་བྱས་གསུང་གི་ཡོད་རེད་བ། བོད་འདི་རྒྱལ་ལོ་ཞེས་ལབ་པ་ཡིན་ན་ནི་རྒྱ་མི་དེ་ཤོར་དགོས་ཡས་དེ་རང་བཞིན་གྲུབ་ཀྱི་ཡོད་མ་རེད་པས། འདི་ངའི་རྨོངས་འཆར་རང་ཡིན། ཆབ་སྲིད་ཀྱི་དབུ་ཁྲིད། རེད། 11་སྐར་17བྱས། 59ལོ་གི་ད་ལྟ་ཁྱོད་རང་གི་གསུང་བའི་མི་མང་སྒེར་ལངས་དེ་ཚོ་བྱས། དེ་ཚོ་གསུམ་ཆ་ཚང་གི་ཐོག་ལ་ང་རང་ཚོ་གི་ བོད་པའི་མཁས་པ་དེ་ཚོ་གི་ཐོག་ནས་འགྲེལ་བཤད་རྒྱག་ཡ། དཔེར་ན་ཆ་བཞག་ན་དང་པོ་དེ། 1912་གི་དེ་རང་བཙན་གསལ་བསྒྲགས་ཡིན་ཟེར་ཏེ། རྒྱལ་དབང་སྐུ་ཕྲེང་13པ་གི་ཡིག་ཆ་ཨ་མ་ཐོག་ལ་མེད་པ། སྐུ་ངོ་ཞྭ་སྒབ་པ་གི་བཟོ་བཅོས་རྒྱབ་བྱ་རྒྱུ་ཡིན་པ་དེ། རྒྱ་ནག་གི་ཡིག་ཆ་ཁུངས་ལུང་དྲངས་ནས་དགག་ལན་སྐྱོན་བྱ་རྒྱུ་དེ་ད་ལྟ་ར་འཕྲོད་བསྡད་པ་རེད། ཁྱེད་རྣམ་པས་དེ་ཁུངས་སུ་འདྲེན་གི་ཡོད་རེད། ཡིག་ཆ་དངོས་གནས་ཀྱི་ཐོག་ནས་ཁྲིམས་དོན་དང་ཆབ་སྲིད་གཉིས་ཆ་གི་ཐོག་ལ་དེའི་གནས་བབ་ག་ཚོད་ཟིན་གི་ཡོད་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ་1885གི་ལོ་རྒྱ་གར་ལ་ཚོགས་ནོ་ཨེ་ཤེ་ཡ་གི་མི་རིགས་སྐད་རིགས་དང་འདྲ་ཚོགས་འདུ་དེའི་ནང་ལ། ཁོ་རང་ཚོའི་སྐུ་ཚབ་ཀྱི་ནང་ལ་འགྲོ་མཁན་གྱི་ང་ཚོའི་བོད་པ་གི་དཔེར་ན་ཕྱི་ངོས་པ་དངོས་གྲུབ་རྡོ་རྗེ་ཟེར་ཡ་ལ་སོགས་པ་དེ་ཚོ་གི་ཐོག་ནས། དེའི་སྐབས་ཀྱི་ང་ཚོས་ད་ལྟ་གནས་སྟངས་འགྲེལ་བཤད་རྒྱག་པ་དང་ཁོ་རང་ཚོའི་མི་ངོ་མ་གི་འགྲེལ་བཤད་རྒྱབ་བྱ་རྒྱུ་གི་ལོ་1951གི་གྲོས་མཐུན་དོན་ཚན་17དེ་བཙན་འོག་ནས་བཞག་པ་ཡིན་ན་ཡང་ཁྲིམས་དོན་དང་ཆབ་སྲིད་གཉིས་ཀྱི་ཐོག་ནས་ཨ་ནི་གལ་སྲིད་ག་རེ་ཟེར་དགོས་རེད། བཙན་འོག་ནས་བཞག་པའི་ཆིངས་ཡིག་དེ་ཚོ་ར་འཛམ་བུ་གླིང་ལ་ལས་ཀ་བྱེད་བསྡད་རྒྱུ་མང་པོ་ཡོད་རེད་ཟེར་དེ་འདྲ་ཁྲིམས་ཐོག་ནས་འགྲེལ་བཤད་རྒྱག་གི་འདུག་བ། དེ་ནས་1959གི་དེ་ད་ཉེ་ཆར་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་གསུངས་བཞག་རྒྱུ་དེ་མི་མང་སྒེར་ལངས་ཟེར་དེ་ང་ཚོའི་ཐོག་ནས་ངོས་འཛིན་བྱས་ཡ་དང་རྒྱ་ནག་གི་ཕྱོགས་ནས་ངོས་འཛིན་བྱས་ཡ་དེ། ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་གཞོན་ནུ་གི་ཚོགས་ཆེན་ཞིག་གི་ཐོག་ལ་བཀའ་བློན་སྦུག་ནས་གསུང་ཡ་དེ་ག་རེ་གསུངས་ཡོད་རེད་ལབ་ན། མི་མང་སྒེར་ལངས་ཟེར་ཡ་དེ་ཨ་ལོ་ཆོས་མཛད་ཀྱིས་མི་མང་ཅིག་ཁ་ཤས་ལ་བསྐོངས་ནས་ཁོའི་རྒྱབ་ལོགས་ན་ད་ལྟ་བཀའ་བློན་ད་ལྟ་ཟུར་ཁང་ཟེར་ཡ་དེ་ཡོད་པ་དེ་འགྲེལ་བཤད་སྐྱོན་རེད་ད། ད་དེ་ད་ལྟའི་དུས་ཚོད་དེ་ལ་ང་ཞེ་པོ་ཅིག་རྒྱས་པོ་ཤོད་ཡ་གི་དེ་ང་ཚོ་བགྲོ་གླེང་འདིའི་ནང་ལ་རེད། རྣམ་པ་ཚོ་ཚང་མ་གསུང་ཡ་ཡོད་རེད། དངོས་གནས་རེད། ཡིན་པ་ཡིན་ནའི་ད་དུས་ཚོད་མི་འདུག་ར། ཨ་ནི་ཁྱེད་རང་སྙིང་བསྡུས་ཅིག་ད་བཀའ་འདྲི་གནང་ཡ་ཅིག་ཉེ་རབས་ཀྱི་ལོ་རྒྱུས་ཀྱི་གནད་འགག་བཞི་དེའི་སྒང་ལ་གཟིགས་མྱོང་བས། ཞིབ་ཚགས་པོ་གཟིགས་ཡོད་ན། ཨ་ནི་དེ་ཚོ་གི་ཐོག་ལ་ཡིག་ཆ་རང་བཞིན་གྱི་ཐོག་ནས་ད་ང་ཚོ་ཅིག་ཚོར་བ་བཤད་བསྡད་ས་འགྲོ་གི་ཡོད་མ་རེད། བྱས་ཙང་དེ་ཚོ་གི་ཐོག་ལ་ག་རེ་དགོངས་ཀྱི་ཡོད། དེ་དགོངས་ཚུལ་ཡོད་ན་དེའི་སྒང་ལ་ཅིག་གསུངས་དང་ཟེར། ད་གནད་འགག་བཞི་གི་ཐོག་ལ། ཐུགས་རྗེ་ཆེ། བསྟན་འཛིན་ལགས། ཁྱེད་རང་སྤྱི་ཚོགས་ནང་ལ་ཡ་ཅིག་མཁས་དབང་འདྲ་ཅིག་ཡིན་པའི་གི་རྣམ་པ་འདྲ་ཅིག་གི་སྟོན་ཡ་ཐབས་ཤེས་མང་པོ་ཅིག་བྱེད་བསྡད་ཡོད་རེད། ཁོ་རང་མཐོང་བསྡད་རེད་མི་ཚང་མས། ང་རང་ད་ལྟའི་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་འཐབ་རྩོད་བྱས་ཀྱི་བརྒྱུད་རིམ་དང་ཐོག་མར་སློབ་གྲྭ་བཙུགས་པ་ནས་སྤྱི་ཚོགས་སུ་བལྟས་ཡོང་དུས། ངས་ནི་ཁོ་ལ་ག་ལབ་དགོས་རེད། ད་ཡིག་ཆ་ལྟ་གི་ཡིན་ནི་རེད། ལོ་རྒྱུས་ལྟ་གི་ཡིན་ནི་རེད། ངས་ནི་ད་ལྟ་བར་དུ་ཡག་ཐག་ཆོད་ཅིག་མཐོང་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་སོ་སོའི་སློབ་སྦྱོང་ཅིག་གི་རྒྱུན་གྱི་ཐོག་ནས་གཞན་པ་ལ་ཡ་མ་མཐུན་པ་ཏན་ཏན་ཡོང་གི་རེད། བསམ་བློ་མ་མཐུན་པ་ཡོང་སྲིད་ཀྱི་རེད། དཔེར་ན་ད་ལྟ་དེ་བསྟན་རྡོར་ལགས་དང་ཀུན་དགའ་ལགས་བར་ལ་མ་མཐུན་པ་ཡོང་སྲིད་ཀྱི་རེད་ར། དེ་ཡིན་པ་ཡིན་ནའི་འདིའི་གི་ཐོག་ནས་ཕར་ཕྱོགས་འདི་ཡང་ན་རང་ལངས་ཕྱོགས་ཅིག་ཨ་ནི་འདི་ལ་ཡ་འདི་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ལོ་རྒྱུས་བལྟས་མི་འདུག་ལབ་ཡས་ཀྱི་འབད་བརྩོན་བྱེད་ཡ་འདི་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འཕྲད་ཡ་གཙོ་བོ་འདི་གི་འཕྲད་ཀྱི་ཡོད་རེད། ད་ང་ཚོ་ཤེས་ཀྱི་ཡོད། ང་ཚོ་ཧ་གོ་ཡོད། ཁྱེད་རང་ཤེས་ཀྱི་མི་འདུག་ལབ་ཡ་ཅིག་ད་འདི་སྤྱི་ཚོགས་ནང་ལོགས་ལ་ཡ་དེ་རིང་གི་དགའ་ལྡན་བློ་གྲོས་ལགས་དེ་རིང་ང་ཚོ་སྐད་བཏང་ཡ་འདི་ག་ལབ་དགོས་རེད། ལངས་ཕྱོགས་ནང་མ་རེད། འདི་འདྲ་རེད་ཤག་འདི་ང་རང་ཚོ་ཐོག་ནས་བསམ་ཤེས་ཐུབ་བྱས། བསམ་ཚུལ་མ་མཐུན་པ་ག་རེ་ག་རེ་བཤད་བྱས་བསམ་ཤེས་ཐུབ་བྱས་སྒྲུབ་ཐུབ་ཡ་ཅིག་འདུམ་འགྲིག་འདྲ་ཅིག་ཡོང་ཐུབ་ཡ་ག་རེ་ཡོད་ཡ། འདི་རེད། བྱས་ཙང་ད་དེ་རིང་འདི་ཤར་ཕྱོགས་ཁུག་རྟ་ད་ལྟ་དྲི་བ་དྲི་ཡ་འདི་གི་ད་ངས་འདི་ཁྱད་གསོད་འདྲ་ཅིག་མ་གཏོགས་ཅིག་གི་དྲི་བ་གང་ཡང་མི་འདུག་མཐོང་གི་འདུག་ད་དེ་ཁོ་རང་བཀའ་འདྲི་ཞུ་ཡ་གཅིག་ནང་ལ། ད་ལྟ་སྐུ་ཕྲེང་13པའི་ཨ་ནི་རང་བཙན་གསལ་བསྒྲགས་གནང་བ་རེད་ཟེར་ཡ་ཡིག་ཆ་འདི་ད་རང་བཙན་ཁུངས་སྐྱེལ་མཁན་བོད་རང་བཙན་ཡིན་པའི་ད་སྒྲུབ་བྱེད་སྒྲུབ་མཁན་ཚོས་འདི་གཅིག་རེད། དེ་ནས་ཨེ་ཤ་ཡའི་ཚོགས་འདུ་གི་ནང་ལ་ཡ་བོད་སྐུ་ཚབ་ཕེབས་རེད་ཟེར་ཡ་གཅིག་དང་། ཨ་ནི་ད་གིན་ཁྱེད་རང་གསུངས་པ་ད་འདི་ག་ཚོད་51གི་ཆིངས་ཡིག་དང་59འི་གྱེན་ལངས་འདི་གི་ཚང་མ་ད་ཅིག་རྒྱུ་མཚན་གསུང་གི་ཡོད་རེད། ད་འདི་ག་ཚོད་རེད། ད་རང་བཙན་གྱི་གསལ་བསྒྲགས་བྱས་ཡིག་ཆ་འདི་ཚོའི་ནང་ལ་ཡ་ད་དོན་དག་དེ་མེད་འགྲོ། ད་ངས་ཁོ་རང་ཚབ་བྱས་འདི་ཞུ་ཐུབ་མ་རེད། དེ་ད་ཡིག་ཆ་འདི་ཚོའི་ནང་ལ་དེ་འདྲས་གསལ་ཡོད་རེད། ད་དེ་ནང་ལ་འགལ་འདུ་འདུག་གསུང་ཡ་དེ་འདི་རེད་ཤག་ད་ཡིག་ཆ་འདི་གས་འདི་གཞི་ལ་བཞག་གནང་གི་ཡོད་རེད་རྣམ་པ་ཚོས། ད་ཡིན་ནའི་དེ་ད་ང་རང་བཙན་ལངས་ཕྱོགས་བཤད་པའི་སྐབས་ལ་ཡ་ང་རང་བཙན་ལངས་ཕྱོགས་བྱེད་མཁན་ཚང་མའི་གི་ཚབ་བྱེད་ཐུབ་མ་རེད་བ། ང་དེ་རིང་སྒེར་གྱི་ངོས་ནས་སླེབས་ཡོད་རེད། ཨ་ནི་ང་རའི་བསམ་ཚུལ་ཞུ་གི་ཡོད་རེད། ཨ་ནི་ཡིན་ནའི། རང་བཙན་ཡིན་པ་འདི་བཙན་བྱོལ་གཞུང་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། མི་ཚང་མས་ཀྱིས་རང་བཙན་ཡིན་པ་འདི་ལོ་རྒྱུས་ནང་ལ་ཁས་ལེན་དགོས་རེད་བ། ལེན་པ་མ་ཚད་འདི་ནང་ལོགས་ལ་ཡ་ཡིག་ཆ་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། འདི་ཆ་ཚང་ཅིག་གསལ་པོ་ཞེ་པོ་ཅིག་རེད། འདི་ད་ལྟའི་གནས་སྐབས་ལ་ཨ་མི་རི་ཀ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། རྒྱལ་ཁབ་མང་པོ་ཅིག་གིས་རང་བཙན་ཡིན་པ་ཅིག་ཁས་ལེན་གྱི་མེད་ནའི་རེད། ཡང་ག་ལ་འདི་ཁས་ལེན་ཡ་ལ་ཡ་གཡོ་ཇུས་ཅིག་བྱེད་ཀྱི་ཡིན་ནའི་རེད། འདི་སོ་སོའི་ཆབ་སྲིད་ཀྱི་ཁེ་ཕན་གྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ངོ་མ་མིན་པ་མ་རེད། ད་ཡིན་ནའི་བོད་པ་ཅིག་གིས་ད་ལོ་རྒྱུས་འདི་འདྲ་འདི་འདྲ་འདི་འདྲ་མ་རེད། འདི་རང་བཙན་མ་རེད་ཟེར་བྱས་འབད་བརྩོན་བྱས་པ་ཡིན་ན། ད་འདི་བཤད་མཁན་འདི་ག་རེ་བྱས་ནས་བཤད་དགོས་རེད། དྲི་བ་དྲི་ཡ་རེད། ཆུ་ཚོད་ག་རེ་དེ་སྐད་འབོད་བྱེད་དགོས་རེད། ད་དེ་བློ་བཟང་སེང་གེ་སྒང་ལ་མ་རེད་ད། ཨ་ལས་ཇུས་གཏོགས་མ་རེད། ད་དེ་ཀ་རབ་ཤན་སྒང་ལ། ཀ་རབ་ཤན་སྒང་ལ་དེ་ལ། ཀ་རབ་ཤན། ཀ་རབ་ཤན་སྒང་ལ། ཀ་རབ་ཤན་དེ་ག་རེ། མི་པུ་ར་གི། འདི་ཚོ་རྒྱག་ཡ་ཡོད་མ་རེད། ཀ་རབ་ཤན་འདི་ར་བོད་མི་མང་ཚང་མ་ག་ཞིག་ད། སྐད་འབོད། ཨ་ལས་ཡ་ཡ་ཡ། འདི་ལོ་ད་འདི་བློ་བཟང་སེང་གེ་དང་ཁོང་ཚོ་པུ་ར་ག་ཅིག་ད་འདི་བོད་མི་མང་ཞིག་དང་ཚོ་བསྡད་ཡོད་ད་ཧ་གོ་སེ། ཨོ། ངས་ཧ་གོ་མ་སོང་། ཁྱེད་ཚོ་འདི་ཁྱེད་ལ་ག་རེ་རེད། ཀ་རབ་ཤན་ལ་ན་ང་ཚོའི་བོད་མི་མང་ཚང་མ་ག་ཅིག་གི་འདི་ཨིན་ཀུ་ལུཌ་ཡོད་ད་འདི་པུ་ལ། བློ་བཟང་སེང་གེ་སྐད་ཆ་གཅིག་པུ་མ་རེད་ད། བློ་བཟང་སེང་གེ་ཀ་རབ་ཤན་བྱས་ཡོད་ར། ཀ་རབ་ཤན་ལ་མ་ལབ་གི་མེད་ད། ད་འདི་ཚོ་བློ་དང་ལྡན་མ་རེད། ཁྱོད་ཀ་རབ་ཤན་ལབ་སོང་ཨ། མ་རེད། འདི་ཚོ་ཀ་རབ་ཤན་ལ་ལབ་གི་ཡོད་རེད་ལབ་ཡིན། ཀ་རབ་ཤན་བྱས་ཡོད་ལབ་མ་རེད། ལབ་གི་ཡོད་རེད་ལབ་ཡིན། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་ནི་ཁོང་ལ་མ་བི་ཀ་རབ་ཀ་རབ། བའི་བེན་ཅི། ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱེ་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་མཁན་འདི་འདྲས་ལ་སྐྱིད་པོ་རེད་ད། ཁྱེད་ཚོ་འགན་འཁྱེར་དང་། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད་ཁོ་སྐལ་རྡོར། ལན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་ཡ་གཅིག་དང་ཕྱེད་ཀ་དེ་ག་པར་ཕྱིན་པ་རེད། འདི་ལྐོག་ཟ་རུལ་སུངས་རེད་མ་རེད། མིའི་པ་ཀེ་ནང་ཕྱིན་ན་མིའི་པ་ཀེ་ནང་ཕྱིན་ཡོད་མ་རེད་ཟེར་ངས་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད། ས་ཡ་གཅིག་དང་ཕྱེད་ཀ་འདི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཁང་པ་ཉོ་ཡག་གི་ཆེད་དུ་འགྲོ་སོང་བཏང་པ་རེད་ཟེར་ནས་འདི་ངས་གསལ་པོ་བྱས་ཞུ་ཐུབ་ཀྱི་ཡོད། ཕར་རྒྱབ་ཕར་རྒྱབ་ཁྱེད་ཡོང་མ་རེད། ཁྱེད་ཚོ་ཁྱེད་ང་ད་ཙི་འདི་ལས་ཀ་བྱེད་ཡག་ཞོར་ད་ཁྱེད་ཚོ་འདི་ངས་རྒྱ་མི་གཞུང་ལ་ཁྱེད་སྐད་འབོད་བྱེད་དགོས་ས་རེད་ཟེར་སོང་། ལོ་ལོ་ལོ། ངས་རྒྱ་ནག་གཞུང་ལ་སྐད་འབོད་བྱེད་དགོས་ས་རེད་ཟེར། རྒྱ་ནག་གཞུང་གོ་ཡི་མེད་ང་ཚོ་ཧ་གོ་ཡི་ཧ་གོ་ས། ང་ཚོ་རྒྱ་ནག་གཞུང་གོ་ཡི་མེད་ཧ་གོ་ཡི། ང་ཚོ་དེ་ལས་ལོ་མང་པོ་འགྲོ་ཚར་བ་ཟེར་ལ། བློ་བཟང་སེང་གེ་ཀ་རབ་ཤན་བྱས་པ་རེད། བློ་བཟང་སེང་གེ་གི་ལས་ཀ་ག་རེ་བྱེད་འདུག་འདུག་འདུག་པར་ལྟ་ལེ། ད་ཨོ་ཁེ་ག་ཡ་མ་རེད། ག་རེ་བྱེད་ནི་ལ་ག་རེ་ལབ་ནི་ལབ་ལོ། ལག་པ་འཆང་སོང་ཨ། ཡ་ཡ་ཡ། ལག་པ་འཆང་སོང་ཨ་ཁྱེད་ཚོ། ཡ་ཡ། ཁྱོད་རང་གང་བྱེད་ནས་ཡོང་། ཁྱོད་བོད་པ་ཡིན་པས། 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 ཁྱོད་བོད་པ་ཡིན་པ་ག་བྱེད་ནས། ཁྱོད་ང་ཚོ་ལ་དེ་སྐད་ཆ་དེ་གཡུག་ག་ལ་ཁྱོད་ག་བྱེད་ནས་སྐད་ཆ་བཤད་ག་ཡོང་ཡིན། ཁྱོད་ག་བྱེད་ནས་ཡོང་ཡིན། མ་རེད། ཁྱོད་རང་པར་རྒྱག་ཆོག་གི་རེད། ཁྱོད་པར་རྒྱག་ཆོག་གི་རེད། ཁྱོད་ཞབས་འདྲེན་ཞབས་འདྲེན་ཞབས་འདྲེན་ངོ་ཚ་མི་འདུག་སྲིད་སྐྱོང་གི་ཅིག་རག་གི་འདུག་གས། མི་ཚང་མ་ལ་པར་རྒྱག་དགོས་མ་རེད། སྐད་ཆ་བཤད་ན་འགྲིག་གོ་རེད། ང་ཚོ་ཡང་པར་རྒྱག་གི་ཟེར་ན་ག་རེ་ཟ་ཡ། མ་རེད། སུ་པར་རྒྱག་ན་ཕར་པར་རྒྱག་གི་རེད་ད། ཚང་མ་པར་རྒྱག་ད། ང་ཞབས་འདྲེན་ང་ག་རེ་བྱས་ནས་ཞབས་འདྲེན་བྱེད་ཀྱི་རེད། ཁྱེད་ཚོ་ག་རེ་བྱས་ནས་རྒྱག་དགོས་ད། ཁྱེད་རང་ཤེས་ལ། དེ་སྔ་བོད་ཁྱིམ་ཚང་ཁག་ནས་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དོན་གཅོད་ལས་ཁུངས་གསར་ཉོ་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ལ་ཕུལ་སོང་བ་དེ། ནིའུ་ཡོག་ནས་བོད་མི་ཉུང་ཤས་ཅིག་གིས་བོད་ཁྱིམ་ཚང་ལ་རྒྱབ་སྐྱོར་ཡི་རྣམ་པའི་ཐོག་ནས་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དེ་དབུས་བོད་མིའི་སྒྲིག་འཛུགས་ནས་བོད་ཁྱིམ་ཚང་ཁག་ལ་ཚུར་གོ་ལེན་སྤྲོད་དགོས་པའི་ངོ་ལོག་སྐད་འབོད་བྱས་འདུག་སྐབས་དེར་བོད་མི་15་ཞིག་གིས་ངོ་ལོག་པ་ཚོར་སྣེ་ལེན་བྱེད་སྐབས་ངོ་ལོག་པ་ཚོས་བོད་མི་15་དེ་ལ་ལག་པ་འཆང་བ་དང་བོད་མི་15་དེའི་ལག་ཐོགས་ཁ་པར་འཕྲོག་ཤག་ཡ་མཚན་པ་ཞིག་ལ་བོད་མི་15་དེའི་ལག་ཐོགས་ཁ་པར་འཕྲོག་མཁན་དེ། བོད་ཁྱིམ་ཚང་ཁག་གི་ལས་བྱེད་ཆོས་འཕེལ་ལགས་ཀྱི་སྐྱེ་དམན་ཚེ་རིང་སྒྲོལ་མ་རེད་ཤག་ད་དུང་ཁོ་ལ་རྣམ་འགྱུར་ཏག་ཏག་འདོན་མཁན་རེད་ན་ངོ་ལོག་པ་སོ་སོ་རང་ཉིད་བོད་པ་མ་ཡིན་པའི་རྣམ་པའི་ཐོག་ནས་བོད་མི་15་དེ་ལ་ཁྱེད་རང་བོད་པ་ཡིན་པས་ཁྱེད་རང་ངོ་ཚ་གི་མི་འདུག་རེད་ཞེས་དྲི་བ་བཏང་ཤག་གནས་ཚུལ་ཧ་ཅང་གི་ཡ་མཚན་པོ་དེ་འདྲ་བྱུང་ཤག་ཕྱི་ལོ་2018་ཕྱི་ཟླ་དང་པོའི་ཚེས་10་ཉིན་ནིའུ་ཡོག་ནས། བཀྲ་ཤིས་བདེ་ལེགས་ཞུ། ཚོགས་གཙོ་ངེད་གཉིས་མཉམ་དུ་ཕྱག་སྐབས་ཅིག་ཚུར་མཐོང་ཡོད། ངེད་གཉིས་ལོ་བཞི་ཙམ་ལས་ཀ་མཉམ་དུ་བྱས། ལན་རྣམ་པ་ཚོ་ལ་ཡ། འདི་ད་དོན་དག་སྙིང་པོ་ངས་ཞུ་ཡ་འདོམས་འདི་ཡིན། མཐའ་མའི་དུས་ན་ད་ལྟ་ཐག་གཅོད་དེ་རྒྱུ་མཚན་ལྡན་པ་ཞིག་ཁྱོན་བྱུང་མ་སོང་། ཨ་ནི་ཚོགས་ཆུང་ཟུར་འཛུགས་ཀྱིས་བཀའ་ཤག་ཐེ་ཇུས་མེད་པར་ཟུར་འཛུགས་ཚོགས་ཆུང་ཟེར་ཡ་དགའ་བསུ་ཞུ་རྩིས་པ་ཞུ་རེད། དེ་ཞུ་ཡ། མི་འདུག་འདུག་ལ། ཅིག་ཐུགས་རྗེ་ཆེ་ཞུ་གི་ཡོད། སྐུ་ངོ་ཡིན་ནའང་ད་ཐུགས་རྗེ་ཆེ་ཞུ་ཡོད། ད་ད་སོ་ལ་ཆ་བཞག་ན་ད་ཡོད་ད་ད་ གོང་ལ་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 ཇུ་ལགས་ཀ་མ་ཇུ་ལགས་གོང་ལ་གོང་ལ་གོང་ངོ་སྤྲོད་ཟིན་ལ་ཐུགས་རྗེ་ཆེ། གོང་ལ་སྐར་མ་གཅིག་ང་སྐར་མ་གཅིག་ཐུགས་རྗེ་ཆེ། གོང་ལ་སྐར་མ་གཅིག་ འདི་ནང་གི་འདས་ཆང་དེ་སྙན་ཞུ་ཞིག་འདུག་ཨ། དེ་ཨིན་ཇི་ཨིན་ཇི་ཞིག་དེ་ཨིན་ཇི་ཞིག་ཨིན་ཇི་མཉམ་དུ་ཡོད། ད་ལྟ་འདི་ནང་ད་ལྟ་མིང་དང་དེ་གས་མི་འདུག་དེ་འདྲས་ཅིག་བྱུང་ན་ང་ཚོས་དེ་ཕར་ཕུལ། དེ་ནས་ད་ལྟ་གསུངས་པ་དེ་ང་ཚོ་ཚིག་ཐོ་རྒྱག་ཡོད་རེད། ང་ཚོ་བཀའ་ཤག་ལ་ཡང་མི་མང་གིས་དེ་གསུང་གི་འདུག་ཟེར་བྱས་ཨིན་ཇི་དེ་ཕན་ཐག་ཆོད་ཨ་ནི་ཁ་བྱང་དང་ཡིག་ཆ་ཚང་ཡོད་ན་ཨ་ནི། ང་ཚོ་གོང་བུ་ ཁོང་ལ་རྣམ་པ་དེ་ཚོ་གོ་སྐབས་ཁོང་ལ་ཁོང་ལ་ཐུགས་རྗེ་ཆེ། སྐར་མ་གཅིག་ཞུ་བ། ངའི་མིང་ནོར་བུ་བསམ་གྲུབ་ཡིན། ཧོན་སུར་གཞིས་ཆགས་ནས་ཡིན། སྔོན་མ་ང་ཚོ་2013་14་སྡེ་བ་ལ་གཞོན་ནུ་རྙོག་དྲ་མང་པོ་འདུག་གོང་ལ་དེ་ཕེབས་མཁྱེན་གྱི་རེད་བ། ག་དུས་ན་བཙན་བྱོལ་གཞུང་བ་ལ་ལམ་གྲོན་བརྟན་པོ་འདི་ངས་དེ་ནི་ཐུགས་རྗེ་གཟིགས། ད་ལྟ་ད་ང་སྐད་ཆ་ཞུ་དུས་དེ་འདྲ་ཡིན་བ། གང་ཅི་གསལ་བོ་ཅིག་ཡག་པོ་ཅིག་བཟོ་རོགས་གནང་། ཨ་ནི་ཨ་མེ་རི་ཀ་ཆ་བཞག་ན་དམངས་གཙོ་ཡང་དག་པ་ད་ལྟ་ཆགས་ཡ་དེ། མི་གི་སྲོག་འགྲོ་སོང་མང་པོ་བཏང་ཡོད་རེད་བ། ངས་སྐད་ཆ་ཁ་ཐུག་ཡོད་ད་རེད། ད་ག་ཕ་ག་དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་དེ་གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། ད་ལྟ་གསོལ་རས་གནང་གི་འདུག་སྐར་མ་གཅིག་ཞོག་གསོལ་རས་གནང་རེད། ད་འདི་ལ་ད་ལྟ་བར་དུ་ང་ཚོ་བོད་པ་དཔེ་མ་སྲིད་ཡག་པོ་བསྡད་ཡོད་རེད་བ། ད་རེས་འདི་ལ་རེད་བ་འགན་ཆེན་པོ་ཞེ་པོ་ཅིག་བཀའ་ཤག་ལ་ཞུ་རོགས་གནང་། ང་མིང་དང་གཞིས་ཆགས་དང་ཚང་མ་ཞུ་དགོས་རྒྱུ་མཚན་དེ་མ་འོངས་པ་ཁྱད་མཚར་དེ་འདྲ་ཆགས་པ་ན་བཀའ་ཤག་འདིར་འགན་ཡོད་ད། ད་དེ་འགའ་ནས་ཀྱང་འོང་ལ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གནང་། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ་ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ་ང་ཚོ་ད་མི་མང་ལ་ག་རེ་ག་རེ་ཞུ་ད་སྒྲིག་འཛུགས་ཤིག་ག་རེ་ཞུ། ཁོང་ལ་ཅིག་ཁོང་ལ་ཁོང་ལ་Representative མ་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། North American གི Representative མ། མ་རེད་མ་རེད། ང་ཚོ་རྐང་བཙུགས་ནི་དེ་རྐང་བཙུགས་ནི་ཕ་གིར་ཁོང་ལ་དེ་དེ་ཅིག་བཅར་ཡ་མ་རེད། མི་རྒན་གོག་དེ་ཚོ་ཅིག་ཟེར་དང་རྒན་གོག་མང་པོ་ཅིག་ཕྱི་ལོགས་ཞུ་ཡོད། ཚང་མ་མཉམ་ཆུང་རྐྱང་རྐྱང་རེད། མ་རེད་མ་རེད་མ་རེད། ཁོང་ལ་འགན་ཁུར་བ་མ་ད་ཁོང་ལ་ཁྱོད་རང་སྒང་ལ་སྒང་ལ་སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་ཁོང་ལ་མ་བི་ཀ་རབ་ཀ་རབ། ཉིན་གུང་གི་ཡིག་རྒྱུགས་ཀྱི་ལོ་འཁོར་གྱི་དེ་ཚོ་ཚང་མས་ཀྱི་སོ་སོ་འདི་གནང་རོགས་གནང་ཞུ་བ་ཡིན། གྲ་སྒྲིག་ཞུ་རོགས་གནང་། ལོ་འཁོར་གྱི་ཡིག་རྒྱུགས་ཀྱི་གྲུབ་འབྲས་ཤོག་ལྷེ་དེ་ཚོ་ཚང་མ་གྲ་སྒྲིག་ཞུ་རོགས་གནང་ཞུ་བ་ཡིན། མི་མང་ཚང་མི་མང་། མི་མང་ཚང་མ་བཞུགས་གདན་འཇགས་རོགས་གནང་ཞུ་བ་ཡིན། དེ་རིང་གི་ཉིན་མོ་འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་རེད་ཡོད་རེད། སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན་མོ་ལ་ཡ། སེམས་དང་བསམ་པ་བཟང་པོ་བྱེད་ཡག་གི་ཉིན་མོ་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བཞུགས་གདན་འཇགས་རོགས་གནང་ཞུ་བ་ཡིན། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཡ་ཟ་ངེ་ཟིང་ངེ་དེ་འདྲའི་བྱེད་རྩ་བ་ཉིད་མ་རེད་གནང་ཞུ་བ་ཡིན། བཞུགས་གདན་འཇགས་རོགས་གནང་། རྣམ་པ་ཚང་མ་བཞུགས་གདན་འཇགས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་བྱས་ནས། མ་རེད། གཙོ། དྲི་བ་དེ་ད་རྒྱ་རི་སྒྲོལ་མ་ཡ་སྲིད་སྐྱོང་བཞེངས་པ་དེ་ཞེ་དྲག་ཡག་པོ་རེད། བཀྲ་ཤིས་བདེ་ལེགས་ཡོད། ཡིན་ནའང་ད་ཁྱེད་རང་གི་ད་ཅིག་ད་ལྟ་བརྡ་ཁྱབ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཨ་ནི་ཅིག་མཚན་སྨད་ཞུ་མཁན་དེ་ཚོ་གདོང་ལེན་ཞེ་པོ་ཅིག་ད་བྱེད་ཀྱི་ཡིན་གསུང་གི་འདུག་དེ་དཔེ་ཡག་པོ་རེད། ཧ་ལས་པ་རྗེས་སུ་ཡི་རང་ཡོད། ཡིན་ནའང་ད་ཁྱེད་རང་དང་འབྲེལ་བ་ཞུ་ཟབ་མོ་ཡོད་དེ།